འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་པ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་དང་ཆབས་ཅིག་ཏུ། དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས་ད་ཉེ་ལམ་འཕོ་བའི་རིམ་པ་བཤད་པའི་སྐབས་རེད། ད་བཤད་བྱ་སྤྱོད་པའི་འཕོ་བ་ཟེར་རྒྱུ་ཅིག་དེ་ལ་རབ་ཆོས་སྐུའི་འཕོ་བ་དང་གཅིག། འབྲིང་ལོངས་སྐུའི་འཕོ་བ་དང་གཉིས། ཐ་མ་སྤྲུལ་སྐུའི་འཕོ་བ་དང་གསུམ། ཐ་མ་འདུ་ཤེས་གསུམ་ལྡན་གྱི་འཕོ་བ་དང་བཞི། དེ་ནས་ཤེས་པ་རྗེས་འཛིན་ཐུགས་རྗེ་ལྕགས་ཀྱུ་གི་འཕོ་བ་དང་རྣམ་པ་ད་རྣམ་གྲངས་དབྱེ་བ་རྣམ་པ་ལྔ་ཡོད་པའི་ནང་ནས། ད་སྐབས་འདི་གའི་དམིགས་བསལ་ཐུན་མོང་མིན་པ་ད་ང་རང་ཚོ་སྐབས་སུ་བབ་པ་སྦྱོང་བ་བྱ་རྒྱུ་ཅན་གྱི་འཕོ་བ་ཟེར་རྒྱུ་དང་ཁ་ལག་ལེན་ལག་བསྟར་བྱེད་རྒྱུ་ཅན་གྱི་འཕོ་བ་འདི་ནི་ད་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་རྒྱུ་ཅན་པོ་དེ་ཡིན་གསུངས་པ་རེད། འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་རྒྱུ་འདི་ལག་བསྟར་བྱེད་པ་ལ་ཐོག་མར་རང་གི་སྦྱོང་བ་བྱེད་པ་གཅིག་དང་། དེ་ནས་སྦྱོང་ཚར་ནས། ཤེས་པ་རྗེས་འཛིན་གྱི་ཐུགས་རྗེ་ལྕགས་ཀྱུ་བྱས་ཏེ། ད་ཤེས་པ་གཞན་ལ་དེ་ནི་གཏད་པ་བྱེད་པ། འོ་ད་དེ་རྣམ་པ་གཉིས་དེ་ལས་ལ་བཞག་པར་གསུངས་ཏེ་རྣམ་པ་གཉིས་ཡོད་པ་དེ་གཉིས་པོ་གང་ཡིན་ཀྱང་། ད་སྦྱོང་བ་བྱེད་པ་རང་དོན་སྦྱོང་བ་བྱེད་པའི་ཆེད་དུ་ཡིན་ན་འདྲ། གཞན་དོན་པར་རིས་དངོས་སུ་ལག་བསྟར་བྱེད་པའི་སྐབས་ཡིན་ཀྱང་འདྲ་སྟེ། ད་སྦྱོང་བའི་གི་རིམ་པ་དེ་ཚོ་ཐམས་ཅད་དུ་དམིགས་པའི་གི་དམིགས་རིམ་ཐམས་ཅད་དེ་དོན་དག་ཧ་ལམ་ཕྱོགས་ཆོས་གཅིག་པ་འདྲ་པོ་ཅིག་ཡིན་པའི་རྒྱུ་མཚན་གྱིས། དེ་དམིགས་པ་སྒོམ་སྟངས་དང་ད་ཡར་སྦྱོང་སྟངས་ཀྱི་ཡར་སྤར་རྒྱུ་མར་དབབ་རྒྱུ་དེ་ཚོ་ཐམས་ཅད་ཀྱི་རིམ་པ་མང་པོ་ཡོད་ཚུལ་གསུངས་ནས། འོ་དེ་འདྲ་བྱས་ནས་གསུངས་པ་རེད། དེ་ཚོ་ཐམས་ཅད་པར་རིས་གཞུང་རིས་ག་རེ་ཡིན་པའི་གི་ཆོ་ག་དེ་ཡང་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་ཞལ་གསུང་མ་གང་ལྟར་ཀྱང་སྙིང་ཐིག་གི་འཕོ་བ་ཟུར་དུ་འདོན་རྒྱུ་ཡོད་པ། འོ་ད་དེ་དང་དེ་ནང་གི་དམིགས་རིམ་དེ་དང་མཐུན་པ་ཞིག་དགོས་ཚུལ་གསུངས་པ་རེད། དེ་མ་ཟད་པ་གཅིག་གི་ཁ་ཚང་གོང་ནས། འོ་དེ་ནས་གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི་འཕོ་བ། དེ་ནས་འཇག་འཛུགས་མ་ཟེར་རྒྱུ་ཅན་དེ་རྫོགས་ཆེན་ཚང་གི་བརྒྱུད་རིམ་ལྟར་དུ་བྱས་ནས་ཡང་སྙིང་ཐིག་འཕོ་བའི་གི། ད་རང་གི་སྦྱོང་བ་བྱེད་པའི་སྐབས་ཡིན་ཀྱང་འདྲ། ཤེས་པ་རྗེས་འཛིན་གྱི་ཆེད་དུ་ཡིན་ཀྱང་འདྲ་སྟེ། མདོར་ན་སྙིང་ཐིག་གི་འཕོ་བ་འདི་ཚང་མ་པར་རིས་དམིགས་རིམ་སྤར་བ་དང་དེ་ཚོ་ཐམས་ཅད་བྱས་ཚར་བའི་རྗེས་མཚམས་སུ། དེ་ནས་ཡང་ད་ལྟ་གསོལ་འདེབས་ཀྱི་འཕོ་བ་གཞན་དག་ཅིག་ད་ལྟ་གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི་མ་རིམ་པ་བཞིན་དུ་བརྒྱུད་ནས་བྱུང་བ་རྒྱུ་ཅིག་རྫོགས་ཆེན་ཚང་གི་བརྒྱུད་རིམ་ལྟར་དུ་བྱས་ཏེ། གསོལ་འདེབས་དཔེར་ན་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མའི་ཐུགས་རྗེས་ཟུངས། རྩ་བ་བརྒྱུད་པའི་བླ་མས་ལམ་སྣ་དྲོངས། ཟབ་ལམ་འཕོ་བར་འབྱོན་པར་བྱིན་གྱིས་རློབས། མྱུར་ལམ་འཕོ་བར་མཁའ་སྤྱོད་བགྲོད་པར་བྱིན་གྱིས་རློབས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས་ཞེས་ཟེར་རྒྱུ་ཅན་པོ་འདི་གི་གསོལ་འདེབས་འདི་ཡང་དེ་ནི་ཅིག་བདུན་རེ་ཚར་དང་། བདུན་གསུམ་བདུན་གཉིས་14། བདུན་གསུམ་21ལ་སོགས་པ་དེ་འདྲའི་འདོན་ནས། དེ་ནས་ཡང་རིམ་པ་བཞིན་དུ་ཧིག་ཧིག་ཟེར་ནས་ཡར་སྤར་རིས་བྱས་ནས་དེ་འདྲའི་དམིགས་པ་གཏད་ན་ཡང་དོན་གྱི་ཚང་རྒྱུ་འདྲ་བོ་དེ་གཅིག་པ་གཅིག་སེང་རེད་དེ་ཡོད་རེད་གསུངས་པ་རེད། དེ་མ་ཟད་པ་གི་དཔལ་ཡུལ་གྱི་བརྒྱུད་རིམ་ལྟར་དུ་བྱས་ན་གནམ་ཆོས་ཀྱི་འཕོ་བ་སྟེ། འོ་ད་དེ་གི་ལུགས་སྲོལ་ལྟར་དུ་བྱས་ནས་ཡང་གསོལ་འདེབས་སྒྲུང་རེ་འགའ་དེ་ལས། ཨེ་མ་ཧོ། ཤིན་ཏུ་ངོ་མཚར་འོད་དཔག་མེད་མགོན་དང་། ཐུགས་རྗེ་ཆེན་པོ་ཕྱག་རྡོར་མཐུ་ཆེན་ཐོབ། བདག་སོགས་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས། ཟབ་ལམ་འཕོ་བར་འབྱོན་པར་བྱིན་གྱིས་རློབས། བདག་སོགས་ནམ་ཞིག་འཆི་བའི་དུས་བྱུང་ཚེ། རྣམ་ཤེས་བདེ་གཤེགས་འཕོ་བར་བྱིན་གྱིས་རློབས་ཟེར་རྒྱུ་ཅན་པོ། འོ་ད་འདི་གི་གསོལ་འདེབས་འདི་ཡང་དེ་ནས་རིམ་པ་བཞིན་དུ་བགྲངས་ནས། དེ་ནས་ཡང་ད་བགྲང་རྒྱུ་དེ་བདུན་གསུམ་21ལ་སོགས་པ་དེ་འདྲའི་བགྲངས། དེའི་མཐའ་ལ་དེ་ནས་ཡང་དམིགས་པ་དེ་སོགས་ཐམས་ཅད་ས་དག་ཐོན་པ་ཅིག་གི་དམིགས་པ་མ་ཟིན་བར་དུ་ལ་དེ་ནས་ཚ་གི་ཚུ་གི་ལ་སོགས་པ་ལོང་མེད་པའི་གི་བྲེལ་བ་ལྟ་བུ་དེ་འདྲའི་མ་བྱས་པ་བྱས་ནས་ལྷོད་ལྷོད་བྱས་ནས་དམིགས་པ་བཟུང་། དམིགས་པ་ས་ཐེབས་ཚར་བའི་རྗེས་སུ་དེ་ཁ་ཚང་གོང་ནས་ཞུས་པ་ནང་བཞིན་ཅིག་གི་རྩ་དབུ་མ། མཚན་ཉིད་གསུམ་ལྡན་ཅན་གྱི་འདུ་ཤེས་དང་། དེའི་ནང་ལ་ཡོད་པའི་གི་གཡོ་བྱེད་རླུང་གི་གཏོང་ར། དེ་ནི་འཕོ་བར་བྱ་རྒྱུ་གྱི་ཚེ་རྣམ་པར་ཤེས་པ་ཧྲཱིཿ་དམར་པོའི་གི་མཚན་པ་ཅན་དེ་སོགས་ཐམས་ཅད་ས་དག་ཐོན་པ་ཅིག་གི་དམིགས་པ་མ་ཟིན་བར་དུ་དམིགས། དེ་ནས་རིམ་པ་བཞིན་དུ་ཧྲཱིཿ་ཧྲཱིཿ་ཧྲཱིཿ་ཞེས་པ་ལ་སོགས་པའི་དོན་གྱི་ཞི་བའི་སྟོབས་ཀྱི་སྒོ་ནས་ཡར་སྤར་ཏེ། མཐར་ཐུག་ཚེ་རྣམ་པར་ཤེས་པ་དེ་རང་གི་སྤྱི་བོའི་གི་སྟེང་ནས་ཡར་ལ་སོར་བཞི་གི་འཕགས་ནས་ཡོད་པའི་ཚུལ་དུ་རྩ་དབུ་མའི་གི་ཁ་སོ་དེ་ལ་མ་སླེབས་བར་དུ་ལ་ཞི་བའི་སྟོབས་ཀྱི་སྒོ་ནས་ཞི་འཇམ་བྱས་ནས་ཞི་སྦྱོང་བྱས། དེ་ཡ་གི་ཁ་སོ་ལ་སླེབས་པ་ནས་བཟུང་དེ་ལ་ཡང་དྲག་འདེགས་བྱས་ནས་དེ་ནས་ཕེག་ཟེར་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཡར་སྤར། འོ་ད་དེ་འདྲའི་བྱས་ནས་དམིགས་པ་བཟུང་ན་འོ་ཆོག་གི་རེད་གསུངས་པ་རེད། ཡིན་ན་ད་གནམ་ཆོས་འཕོ་བ་འདི་ལ་མི་འདྲ་བའི་གི་ཁྱད་པར་ཅི་རེད་ཟེར་ན། རང་གི་སྦྱོང་བའི་སྐབས་སུ་ཡིན་ན་དེ་རང་གི་སྤྱི་གཙུག་ན་བཞུགས་པའི་གི་འོད་དཔག་མེད་པོ་དེ་ཡང་ད་བྱང་ཆུབ་ཀྱི་ཚུལ་དུ་བྱས་ཏེ། མདོར་ན་སྐུ་ལྕགས་ཀྱི་སྟེང་དུ་ལ་ཁོང་གི་ཞབས་ལྐོག་ཏུ་བཙུགས་ཏེ་བཞུགས་ཏེ་ཡོད་པ་ཡིན་ན་ཡང་ཞབས་རྐང་པ་གཉིས་པོ་དེ་ཤིག་ཤིག་བྱས་ནས་མར་བརྐྱངས་ཏེ། དེ་ནས་རང་གི་སྤྱི་བོའི་རྩེ་ནས་རྩ་དབུ་མའི་གི་ཁ་སོ་དེ་སོགས་ཐམས་ཅད་ལ་ཁ་སོ་གཉིས་པོ་དེ་ལ་མར་འཁུམས་ཏེ་འོད་དཔག་མེད་ཀྱི་རྐང་པའི་གི་མཐེབ་རྒན་མ་གཉིས་པོ་མཐེ་བོང་གཉིས་ཀྱིས་མར་བཀབ་ནས་བསྡད་ཡོད་པ། ཚེ་རྣམ་པར་ཤེས་པ་ཕྱི་ལ་འཕྱོ་མི་བཅུག་པའི་ཆེད་དུ་བཀབ་ནས་བསྡད་ཡོད་པ། དེ་ལ་རེག་ཙམ་བྱས་ནས་དེ་ནས་ཀ་ཟེར་དུས་མར་ཡང་སྙིང་གི་ཟླ་གདན་ལ། འོ་སྙིང་གི་རྩ་འཁོར་གྱི་དཀྱིལ་ན་ཟླ་གདན་གྱི་སྟེང་དུ་མར་ཕབ། ཡང་ཧིག་ཟེར་རྒྱུ་དེ་གི་ཡར་དྲངས། དེ་ནས་མར་དབབ། དེ་འདྲས་བྱེད་དགོས་ཀྱི། འོ་དམིགས་པ་མི་འདྲ་བ་ཁྱད་པར་དེ་རེད། འོ་གསོལ་འདེབས་ལ་ཡང་དེ་ནི་ག་རེ་ཟེར་དགོས་རེད། ད་ཕ་གི་གི་ཚེ་འདས་ཀྱི་ཆེད་དུ་ལ་ཡིན་ན་ནི་དེ་ནི་ཡར་སྤར་བཞག་རྒྱུ་གཅིག་པོ་རེད། ཧིག་ཧིག་ཟེར་ནས་ཡར་རིམ་པ་བཞིན་དུ་དེ་ནི་ཧིག་ཀ་20། ད་གསོལ་འདེབས་དེ་ཚར་21་རེ་ཙམ་བརྗོད་ན་ཧིག་ཀ་འདི་བོ་ཚར་21་རེ་ཙམ་ནས་ཞི་སྦྱོང་བྱས་ནས་ཧིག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 ་ཟེར་བ་ལ་སོགས་པ་ད་ཅི་ཞི་འཇམ་བཏང་ནས་བྱས་ནས་ཞི་བའི་སྟོབས་ཀྱི་སྒོ་ནས་སྦྱོང་། དེ་ནས་ཡ་གི་གི་ཚོམ་བུ་གི་རྩེ་མོ་ལ་སླེབས་པའི་གནས་སྐབས་སུ་དེ་ནས་དེ་ཕཊ་སྒྲ་སྒྲོག་རྒྱུ་ལ་སོགས་པ་དང་ཧིག་སྒྲ་དྲག་པོའི་སྟོབས་ཀྱིས་དྲག་འདེགས་སྟོབས་ཀྱི་སྒོ་ནས་དེ་ནས་འོད་དཔག་མེད་ཀྱི་ཐུགས་ལ་བསྟིམ་རྒྱུ་ལ་སོགས་པ། སྐབས་དེ་དུས་ཚེ་འདས་ཀྱི་ཆེད་དུ་ཡིན་ན་ནི་འོད་དཔག་མེད་པ་དེ་ཡང་དེ་ནས་བྱང་ཁུལ་བྱས་ནས་བཞུགས་ཡོད་མ་རེད། རྐང་པ་གཉིས་པོ་ཡར་བསྐུམས་ཏེ་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་ཡོད་པ་ཡིན་དུས་མདའ་དཔག་ཆེན་གྱི་མདའ་འཕངས་པ་བཞིན་དུ་འོད་དཔག་མེད་ཀྱི་ཐུགས་ལ་དེ་ནས་གསལ་བཞུགས་བྱས་ནས་ཡར་འཕེན་དགོས་རྒྱུ་ཅན། འོ་དེ་འདྲའི་གི་དམིགས་པ་ཁྱད་པར་ཡོད་དེ་རེད། རང་གི་སྦྱོང་བའི་ཆེད་དུ་དང་གཞན་ལ་ཕབ་པའི་ཆེད་གཉིས་པོ་དེ་འདྲ་དེ་ཆེད་དུ་བྱ་བའི་གི་དོན་དག་འཕྲིན་ལས་གཞན་དོན་ཡིན་དང་རང་དོན་གཉིས་པོ་སོ་སོ་ཡིན་དུས་གང་ལ་དམིགས་པ་ཁ་ཁ་ཡོད་དུ་ཆེད་དེ་འདྲ་རེད། དེ་གསོལ་འདེབས་འདོན་རྒྱུ་ཅིག་འདི་དག་ཐམས་ཅད་ཡང་ད་རང་དོན་ཡིན་ན་ད་གིན་ཞུས་པ་ནང་གི་བདག་སོགས་ནམ་ཞིག་འཆི་བའི་ཚེ། འཆི་བའི་དུས་བྱུང་བའི་ཚེ་ན་དེའི་ཚེ་ན་དེ་རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས་མ། ད་ལྟ་རང་འཕོ་ན་འགྲིག་གི་མ་རེད་བ། དེ་མི་འགྲིག་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་དེ་ནས་བདག་སོགས་ནམ་ཞིག་འཆི་བའི་དུས་བྱུང་ཚེ་རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས་ཟེར་གསོལ་འདེབས་སྒྲོག་རྒྱུ་ཅིག་དེ་རེད། ཚེ་འདས་ཀྱི་ཆེད་དུ་ལ་གསོལ་འདེབས་བྱས་ན་འཕོ་བ་གཏད་ཀྱི་ཡོད་ན་ནི་གསོལ་འདེབས་འོ་ཁ་ཁ་རེད། ཚིག་ཤོ་ལོ་ཀ་གཅིག་མ་གཏོགས་འདོན་རྒྱུ་ཡོད་མ་རེད། འདོན་སྟངས་དེ་ཨེ་མ་ཧོ་ཤིན་ཏུ་ངོ་མཚར་འོད་དཔག་མེད་མགོན་དང་ཐུགས་རྗེ་ཆེན་པོ་ཕྱོགས་མཐའ་ཐམས་ཅད་སྟོབས། ཚེ་འདས་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས། ཟབ་ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས་ཟེར་རྒྱུ་ཅིག་རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས་ཟེར་རྒྱུ་འོ་ད་དེ་རེད་མ་གཏོགས་བྱས་པའི་དེ་གཞན་དག་སྒྲོག་རྒྱུ་འདྲ་པོ་ཅིག་མེད་པ་རེད། ནམ་ཞིག་འཆི་བའི་དུས་བྱུང་ཚེ་ཟེར་ནས་དེ་ལབ་རྒྱུ་མེད་པ་རེད། དེ་ཡིན་དུས་ཙང་ནས་གསོལ་འདེབས་ཞུ་རྒྱུ་དེའོ་རང་དོན་སྦྱོང་བའི་སྐབས་དང་གཞན་དོན་ཤི་འཕོ་ལ་ཕབ་པའི་སྐབས་གཉིས་པོ་དེ་གསོལ་འདེབས་བྱེད་སྟངས་མི་འདྲ་བ་དེ་འདྲ་བྱས་ནས་དེ་ནས་དགོས་རྒྱུ་ཅིག་འདོན་རྒྱུ་ཁ་ཁ་ཡིན་རྒྱུ་གསོལ་འདེབས་ཚིག་མི་འདྲ་བ་དང་པར་རིས་ཀྱི་དམིགས་པ་དེ་ཚོ་མི་འདྲ་བའི་ཁྱད་པར་ཡོད་ཚུལ་དེ་ཚོ་ཐམས་ཅད་ནི་ཤེས་དགོས་རྒྱུ་ཅིག་དེ་འདྲ་རེད། དེ་ལྟ་བུ་བྱས་ནས་དེ་སྤར་ཆོག་སོགས་དུ་སྔ་མ་ལྟར་དུ་བྱས་ནས་སྤར་ན་དེ་འགྲིག་གི་རེད་གསུངས་པ་རེད། ད་འདི་ལག་ལེན་རང་དོན་སྦྱོང་བའི་སྐབས་ཡིན་ན་འདྲ། གཞན་དོན་ཤི་བའི་སྐབས་ཡིན་ན་འདྲ། མདོར་ན་གནམ་ཆོས་འཕོ་བ་དེ་གཙོ་བོ་བྱས་ནས་དེ་མཐའ་དེའི་མཐའ་ལས་སྙིང་ཐིག་གི་འཕོ་བ་ལ་སོགས་པ་དང་དེ་ད་ལྟ་གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི་འཕོ་བ་འཇའ་ཟུག་མ་སོགས་དེ་ནི་བཀའ་བརྒྱུད་སོགས་ནས་བརྒྱུད་པའི་གི་འཕོ་བ་ཡོད་རེད། དེ་སོགས་ཐམས་ཅད་ཀྱི་གསོལ་འདེབས་ཁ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 ་འདོན་ནས་མར་སྤྲད་སོང་ན་ཡང་དེ་འདྲ་བྱས་ནས་ཐོན་གི་ཆོག་གི་ཡོད་རེད། གཙོ་བོ་སྙིང་ཐིག་གི་འཕོ་བ་འདོན་ནས་དེ་གི་མཐའ་ལ་མི་རིགས་ཀྱི་མཐའ་ལ་ཡང་འཕོ་བ་གཞན་དག་ཐམས་ཅད་དེ་ནི་ཡར་བཙོས་ནས་ཐོན་བཞག་ན་ཡང་དེ་དཔལ་སྤྲུལ་ཚང་གི་འདི་ནས་གསུངས་བཞག་པ་དེ་དང་གཅིག་པ་རེད། ད་དེ་ནང་ཐམས་ཅད་ཁྱོད་ཚང་མ་དོན་དག་གཅིག་རེད་མ་གཏོགས་ཁྱད་པར་མི་འདྲ་ཁ་ཁ་འདྲ་བ་ཅི་ཡང་མེད་པ་རེད། དེ་ཡིན་ཏེ། གསོལ་འདེབས་རྗེས་མ་གཉིས་པོ་འདི་ནི་ཀློང་ཆེན་སྙིང་ཐིག་གི་ཁྲིད་གཞུང་མ་ཡིན་པས་ན་རིག་འཛིན་འཇིགས་མེད་གླིང་པས་ནི་བརྗོད་པ་མེད་ཀྱང་རྫོགས་ཆེན་རིན་པོ་ཆེ་དང་སྒམ་ཆེན་བརྒྱུད་དེ་གསུངས་འདུག་ད་འདི་གསོལ་འདེབས་ཕྱི་མ་གཉིས་པོ་འདི་གསུངས་དུས་ཙང་ནས་ད་ལྟ་གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི་དེ་ནས་འཕོ་བ་འཇའ་ཟུག་མ་ཟེར་གྱི་དེ་ཅན་དེ་རྫོགས་ཆེན་སོགས་ནས་ཚུར་བརྗོད་འོང་རྒྱུ་ཅན་གྱི་རེད་གསུངས་པ་རེད། འོ་གནམ་ཆོས་ཀྱི་འཕོ་བ་དེ། ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྐུ་དངོས་པོ་ཞལ་དྲོན་མོའི་ནང་ནས་མར་སྣང་བ་མི་འགྱུར་རྡོ་རྗེ་ལ་སོང་ནས་མི་འགྱུར་རྡོ་རྗེ་ནས་བཟུང་སྟེ་དཔེའི་ཕྱོགས་ནས་མར་བརྗོད་སོང་རྒྱུ་ཅན་གྱི་རེད་མ་གཏོགས་བརྒྱུད་པའི་ཀློང་ཆེན་སྙིང་ཐིག་གི་བརྗོད་གཞུང་ཟེར་ཡ་འདྲ་པོ་དང་སྙིང་ཐིག་ཀློང་ཆེན་སྙིང་ཐིག་གི་བརྗོད་གཞུང་དེ་འདྲ་ཅིག་གཏེར་ཆོས་དེ་མ་རེད་གསུངས་པ་རེད། དེ་གཏེར་ཆོས་དེ་མིན་པའི་རྒྱུ་མཚན་གྱིས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་ཐུན་མོང་མིན་པའི་གི་ད་ག་རེ་ཟེར་སྙིང་ཐིག་གི་བརྗོད་པ་དེ་མ་རེད་གསུངས་པ་རེད་མ་གཏོགས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ལ་ད་གནམ་ཆོས་སོགས་ཀྱི་ག་རེ་ཟེར་གི་འཕོ་བ་ཡོད་མ་རེད་ཟེར་བའི་དེ་སྐད་ཆ་མ་རེད། ཡིན་ན་ཡང་རྫོགས་ཆེན་རིན་པོ་ཆེ་ནས་མར་བརྗོད་གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི་འཕོ་བ་དང་དེ་བཞིན་དུ་སྒམ་ཆེན་ཐམས་ཅད་སོགས་ནས་མར་བརྗོད་སོང་རྒྱུ་དེ་འདྲ་ཅན་གྱི་རེད་གསུངས་རེད། སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་ལ་ཆུ་བོ་གཅིག་འདྲེས་སུ་ནི་བཞུགས་པ་དེ་དེ་ནི་གསུང་སྲོལ་ལྟར་རྗེ་བླ་མས་ཀྱང་གསུང་བ་འདུག་ལ། ད་རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་དང་པོ་རྡོ་གྲུབ་འཇིགས་མེད། རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་རེད། རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་གི་སྐུ་ལ་རྣམ་པས་རྫོགས་ཆེན་སོགས་ནས་མར་བརྗོད་པའི་གི་བརྒྱུད་རིམ། སྙིང་ཐིག་གི་བརྗོད་པའི་བརྒྱུད་རིམ། གནམ་ཆོས་ཀྱི་བརྗོད་པའི་བརྒྱུད་རིམ་ཐམས་ཅད་ཚང་མ་ཆུ་བོ་གཅིག་ཏུ་འདྲེས་གསུངས་པ་ལྟ་བུ་བྱས་ནས་དེ་ཁོང་གི་ཐུགས་རྒྱུད་ལ་འདི་སོགས་ཀྱི་འཕོ་བ་ཐམས་ཅད་ཚང་མ་གི་ཁྲིད་གཞུང་དེ་ཆ་ཚང་མ་འདུག་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་རྡོ་གྲུབ་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་གིས་དེ་དཔལ་སྤྲུལ་རིན་པོ་ཆེ་གི་རྩ་བའི་བླ་མ་ད་ལྟ་འཇིགས་མེད་རྒྱལ་བའི་མྱུ་གུ་ལ་དེ་ དེ་ནི་མ་དེ་འདྲས་གསུངས་བཞག་འདུག་གསུངས་རེད། གསུངས་བཞག་པ་ཡིན་པའི་རྒྱུ་མཚན་གྱིས་ཁོང་གི་རྩ་བའི་བླ་མ་རྗེ་བླ་མ་དེ་ནི་ད་ལྟ་འཇིགས་མེད་རྒྱལ་བའི་མྱུ་གུ་ཞེས་འོང་འདི་འདྲས་ཞིག་ནས་གསུངས་སྲོལ་འདུག་གསུངས་པ་རེད། འོན་ཀྱང་གྲུབ་རྗེ་རིན་པོ་ཆེ་ལ་དེ་ནི་དྭགས་པོ་ནས་བརྒྱུད་པའི་བཀའ་བརྒྱུད་པའི་འཕོ་བའི་གི་ཁྲིད་རྒྱུན་ཀྱང་བཞུགས་པས་ན་འཕོ་བའི་གི་དེ་ནས་ངག་འདོན་གྲུབ་རྗེ་གི་སྒྲོལ་མ་དེ་ཉིད་ཀྱི་ནི་གསོལ་འདེབས་ཀྱང་ནི་ཡོད་མོད་ཀྱང་རྗེ་བླ་མའི་གསུང་སྲོལ་མེད་ལ་གསུངས་འདུག་དེ་ནང་གི་བཀའ་བརྒྱུད་ཕྱོགས་ནས་མར་བརྒྱུད་དགོས་པའི་གི་དེ་ནི་འཕོ་བ་དེ་སོགས་ཐམས་ཅད་ཀྱི་ཁྲིད་རྒྱུན། དྭགས་པོ་ལྷ་རྗེ་ཕྱོགས་ནས་མར་བརྒྱུད་གསུང་རྒྱུ་གི་འདི་མདོར་ན་བཀའ་བརྒྱུད་པའི་གི་དེ་ནི་འཕོ་བ་དེ་སོགས་ཐམས་ཅད་ཀྱི་བརྒྱུད་པའི་ཁྲིད་དེ་ཆ་ཚང་བ་ཅན་གྱི་བླ་མ་ལ་ཡོད་རེད་གསུངས་པ་རེད། ཡོད་རེད། དེ་སོགས་ཐམས་ཅད་འདོན་ན་འོ་ཆོག་གི་རེད་གསུངས་པ་རེད། ཡིན་ན་ཡང་དེ་ནི་མ་གི་ཁྲིད་ཀ་བྱས་ནས་མར་ཁྲིད་ཡོང་པའི་སྐབས་སུ། ཁྲིད་འགྲེལ་དེ་གསུངས་པའི་གི་ལུགས་སྲོལ་འདྲ་པོ་དེ་ཁོང་གི་རྩ་བའི་བླ་མ་རྫ་དཔལ་སྤྲུལ་ཚང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་གིས་དེ་མ་གསུང་སྲོལ་འདྲ་པོ་དེ་མི་འདུག་གསུངས་རེད། དེ་གསུང་སྲོལ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་དཔལ་སྤྲུལ་ཁོང་གིས་ཡང་དེ་ནི་འདི་གི་སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་འདིའི་ནང་ལོགས་ཚུར་བྲིས་ནས་བཀོད་མེད་གསུངས་རེད། མ་བཀོད་པའི་རྒྱུ་མཚན་དེ་ཡིན། འདོན་ན་མི་ཆོག་པ་དེ་འདྲ་མ་རེད། འདོན་ཆོག་རྒྱུ་ཅིག་ཚང་མ་ཡོད་རྒྱུ་དེ་རྒྱུད་ལུང་གི་ཁྲིད་པ་ལ་ཁྲིད་ཀ་ལ་སོགས་པ་དེ། བར་མར་ཆོད་པ་ཆ་ཚང་བ་ཚང་ལ་མ་ནོར་བ་དེ་ཡོད་པ་ཡིན་དུས་འདོན་ན་ཆོག་གི་རེད་གསུངས་རེད། ཡིན་ན་རྗེ་བླ་མའི་གསུང་སྲོལ་མེད་པའི་རྒྱུ་མཚན་གྱིས་ཁོང་གིས་འདི་ན་ལ་བྲིས་མེད་གསུངས་པའི་སྐད་ཆ་དེ་རེད། གང་ལྟར་ཀྱང་འཕོ་བའི་གི་མན་ངག་འདི་དག་ཐམས་ཅད་ལ་གང་ལྟར་ཀྱང་བརྒྱུད་སྲོལ་མི་འདྲ་བ་ཐམས་ཅད་ནི་སྨན་རིགས་སོགས་ལ་ཁྱད་པར་མེད་པ་ཐམས་ཅད་གཅིག་པ་རེད་གསུངས་རེད། ད་གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་གི་ལྷང་ངེ་ལྷན་ནེ་ལྷང་མེ་བཞུགས་པའི་འཁོར་གསུངས་པ་ནང་བཞིན་ཅན་གྱི་ཅེས་ཞིང་བཀོད་ས་དལ་བ་བདེ་བ་ཅན་ལ་སྐྱེ་བ་ཞེས་པའི་རྒྱུ་བཞི་གི་ནང་ནས་དང་པོ་གཙོ་བོ་ཆོས་སྐུ་སྣང་བ་མཐའ་ཡས་དང་འཁོར་དུ་དེ་སྤྱན་རས་གཟིགས་དང་དེ་ཕྱག་ན་རྡོ་རྗེ་གཡས་གཡོན་རྣམ་པ་གཉིས་དེས་མཚན་པའི་གི་དེ་ནི་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་བཞུགས་ནས་ཡོད་པ་ལྟ་བུ་དེ་འདྲའི་བདེ་གཤེགས་གཞན་ལ་འཕོ་དགོས་པའི་དམིགས་ཡུལ་གཅིག་པ་རེད། ཞིང་བཀོད་ས་ལྟ་ཚུལ་ཚང་མ་ཐམས་ཅད་གཅིག་པ་ཡིན་དུས་ཙང་ནས་དེ་ག་འདི་ཐོས་བསྡད་ན་ཡང་ག་འདི་ཚུར་ག་སྤྲད་བཞག་ན་ཡང་དེ་གཅིག་པ་གཅིག་སེམས་ཡིན་དུས་དེ་ནི་རང་རང་སོ་སོའི་རྣལ་འབྱོར་པ་ཐམས་ཅད་ཀྱི་རང་ལ་རང་གང་ལ་བྱུང་བའི་བྱང་ཆ་གང་ལ་གོམས་པའི་གི་ཉམས་མྱོང་ཡོད་པ་དེ་དང་སྦྲགས་ནས་དེ་ནི་ཁ་ལག་བསྟར་དུ་བྱས་ནས་ལག་ལེན་སྦྱོར་བར་བྱས་ན་ཉམས་སུ་བླངས་ན་དེ་མི་འགྲིག་པ་དེ་འདྲའི་མེད་པ་ཅིག་རེད་གསུངས་རེད། ཁྱད་པར་མེད་པས་ནི་ཁྲིད་རྒྱུན་ཆུ་བོ་གཅིག་འདྲེས་སུ་སོང་བ་དེ་ངེས་ཤིང་གསུངས་རེད། དེ་ནས་ཤཱཀྱའི་རྡོ་གྲུབ་རིན་པོ་ཆེ་བའི་དྲུང་ནས་ནི་རྗེ་བླ་མའི་ལན་གྲངས་དུ་མར་དེ་ནས་གསན་པ་བཅས་རྗེ་བླ་མའི་མདུན་ནས་འཕོ་ཁྲིད་ཐོབ་པ་རྣམས་ཀྱིས་ཀྱང་གསུངས་པ་རེད། ད་རྗེ་བླ་མ་དེ་ཁོང་རང་གི་རྩ་བའི་བླ་མ་ད་ལྟ་འཇིགས་མེད་རྒྱལ་བའི་མྱུ་གུ་ཁོང་རེད། འཇིགས་མེད་རྒྱལ་བའི་མྱུ་གུ་ཁོང་གི་འཕོ་བའི་གི་ཁྲིད་ཀ་ལ་སོགས་པ་འདི་སོགས་ཐམས་ཅད། དེ་ནས་རྡོ་གྲུབ་ཆེན་ད་ལྟ་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་གི་སྐུ་མདུན་ནས་ལན་གྲངས་མང་པོ་ཅིག་འཇིགས་མེད་རྒྱལ་བའི་མྱུ་གུ་གིས་གསན་པ་ཅན་གྱི་རེད། འཇིགས་མེད་རྒྱལ་བའི་སྐུ་མདུན་ནས་རྒྱལ་བའི་མྱུ་གུ་གི་སྐུ་མདུན་ནས་མར་གསན་མཁན་འདྲ་པོ་ཞུ་མཁན་དེ་ད་ཨ་བུ་དཔལ་སྤྲུལ་ཚང་ཁོང་རེད། དཔལ་སྤྲུལ་ཁོང་གི་ཆོས་གྲོགས་ད་རྫ་ཁྲ་མ་ཞེས་རྫ་ཁྲ་མ་བླ་མ་ཁོང་གི་སློབ་མ་མང་པོ་ཅིག་དངོས་སློབ་ཡོད་དེ་རེད་བ། དེ་ཐམས་ཅད་གསུངས་པ་རེད། དེ་ནི་སྐུ་མདུན་ནས་ཐོབ་བསྡད་པའི་སློབ་མ་ཐམས་ཅད་རྣམས་ཀྱིས་ཀྱང་དེ་བཀའ་བརྒྱུད་ཀྱི་འཕོ་ལུང་ཡང་ཐོབ་པར་བྱས་ནས་བརྒྱུད་འདེབས་སོགས་ནས་བསྟན་ཀྱང་ཆོག་པར་སེམས་སོ་གསུངས་ཏེ་བཀའ་བརྒྱུད་ཀྱི་འཕོ་ལུང་དེ་སོགས་ཐམས་ཅད་ཡང་རང་གིས་ཐོབ་པར་བྱས། དབང་དང་ལུང་དང་ཁྲིད་དང་ཉམས་མྱོང་གི་ཉམས་སུ་བླངས་པ་བྱས་པའི་གི་ཉམས་མྱོང་ཡོད་པ་དེ་དག་ཐམས་ཅད་བྱས་ནས་ཡོད་ཚར་དུས་དེ་ནི་ལག་ལེན་བསྟར་ན་མི་ཆོག་རྒྱུ་དེ་འདྲ་མ་རེད། ཆོག་ཤག་ཤག་འདྲ་པོ་དེ་འདྲ་ཡིན་དུས་ཞི་འདི་བྱས་ན་ཡང་དེ་ཡག་པོ་ཞེ་དྲག་རེད་གསུངས་པ་རེད་སེམས་སོ། དེ་ནས་གསོལ་འདེབས་བསྡུས་པ་འདི་གཉིས་ཀྱང་གྲུབ་རྗེ་གི་སྒྲོལ་མ་ལྟ་བུ་གི་ཡིན་ནམ། གང་ལྟར་ཡང་དེ་ནི་གཞན་རྣམས་དང་ཅུང་ཟད་མི་འདྲ་ཙམ་ནི་འདུག་པས་ན་འདིར་རྒྱས་པའི་གི་གསུང་རྒྱུན་ལྟར་བྲིས་པ་ཡིན་ནོ་གསུངས་རེད། ད་ཨ་ནེ་མ་ལ་ད་འདི་གི་གོང་ནས་དཔལ་ཡུལ་ནས་ཚུར་བརྗོད་དགོས་པའི་གི་གནམ་ཆོས་ཀྱི་འཕོ་ལུང་དེ་གི་གསོལ་འདེབས་ལ་སོགས་པ་དང་ཚུར་གབ་སྤྲད་ན་སྤྲད་སྟངས་འདི་འདྲ་རེད་གསུངས་བཞག་རྒྱུ་ཅིག་དེ་དང་། དེའི་ནང་གི་གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི་དེ་ནི་འཕོ་བ་འཇའ་ཟུག་མ་དེ་ད་ལྟ་རྫོགས་ཆེན་ཚང་གི་ཐུན་མོང་མིན་པའི་བརྒྱུད་རིམ་དེ་སོགས་ཐམས་ཅད་ནི་ཁོང་གི་རྗེ་བླ་མ། རྗེ་རྩ་བའི་བླ་མ་ད་ལྟ་འཇིགས་མེད་རྒྱལ་བའི་མྱུ་གུ་གིས་དེ་ནི་དུས་ནམ་རྒྱུན་གསུང་སྲོལ་དེ་འདྲ་ཡོད་གསུངས་རེད། དེ་གསུང་སྲོལ་ཡོད་དགོས་པ་རྒྱུ་མཚན་དེ་ལ་བརྟེན་ནས་དེ་ཁོང་གིས་དེ་ནི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་འདི་ལ་འདི་འདྲའི་བྱས་ནས་རྗེ་བླ་མ་གི་གསུང་སྲོལ་ག་འདྲའི་ཡོད་པའི་གི་ལུགས་སྲོལ་དེ་དེ་ནི་མ་བསྒྱུར་མ་བཅོས་པ་བྱས་ནས་ཁོང་གིས་འདི་ན་དེ་བཀོད་དགོས་པའི་རྒྱུ་མཚན་དང་བཀོད་དགོས་ཡོད་གསུངས་པ་བཀོད་དགོས་ཡོད་ལ་བཀོད་དགོས་པའི་རྒྱུ་མཚན་དེ་སོགས་ཡིན་གསུངས་པའི་དོན་དག་དེ་རེད་འདུག་བྲིས་པ་ཡིན་ནོ་གསུངས། དེ་ནས་ཡང་གསུངས་པ་རེད། ད་གནས་ཚུལ་གཞན་གཅིག་ལ་ཡང་གནམ་ཆོས་འཕོ་ལུང་གི་དུས་རྗེ་བླ་མས་མང་ཚོགས་ལ་འཕོ་བ་གདམས་པའི་དུས་སུ་གསུངས་རེད། ད་ཁོང་གི་རྩ་བའི་བླ་མ་དེ་འཇིགས་མེད་རྒྱལ་བའི་མྱུ་གུ་རེད་བ། འཇིགས་མེད་རྒྱལ་བའི་མྱུ་གུ་ཁྲ་མ་རྫ་ཁྲ་མ་བླ་མ་ཟེར་འདུག་གི་རེད། དུས་ནམ་རྒྱུན་ལ་དེ་ཁོང་དཔལ་སྤྲུལ་རིན་པོ་ཆེ་གི་རྗེ་བླ་མ་རྩ་བའི་བླ་མ་དེ་ཁོང་རེད། ཁོང་གིས་མང་ཚོགས་ཁྲོམ་མོ་ཐམས་ཅད་ལ་དེ་ནི་མར་འཕོ་བ་གཞུང་རིམ་བྱས་ནས་གཞུང་རིམ་གྱི་འཕོ་བ་དེ་ནི་གཏད་འོང་པའི་དུས་སུ་གསུངས་པ་རེད། འདི་ན་ནམ་ཞིག་ཚེ་ཡི་འདུ་བྱེད་ཚེ་ཞེས་གསུངས་སྲོལ་ཡོད་པ་ནི་བརྡ་མ་འཕྲོད་པ་བཟུང་ནས་གསུངས་རེད། ད་ཤི་བོ་ལ་འཕོ་ལུང་སྟེར་གྱི་ཡོད་ན་གསོལ་འདེབས་ཁ་ཁ་བཟོ་དགོས་རེད། ཚེ་འདས་རྣམ་ཤེས་དེ། ཚེ་འདས་རྩེ་གཅིག་ཡིད་ཀྱིས་གསོལ་བ་འདེབས། རྣམ་ཤེས་བདེ་ཞིང་འཕོ་བར་བྱིན་གྱིས་རློབས་ཟེར་དགོས་ཀྱི་ཡོད་རེད་བ། གསོན་པོ་བྱུང་བའི་སྐབས་སུ་དེ་ནི་གསོལ་འདེབས་འདི་ཁ་གི་སོ་སོར་བཞུགས་དགོས་ཀྱི་རེད། བདག་སོགས་ནམ་ཞིག་འཆི་བའི་དུས་བྱུང་ཚེ་ཟེར་རྒྱུ་ལ་སོགས་པ་དང་། དེ་ནི་བདག་སོགས་ཟེར་དུས་རང་ཉིད་དེ་སྦྱོང་བ་བྱེད་པའི་ཆེད་ལ་སོགས་པ་མ་ཡིན་པ། གཙོ་བོ་ཆེད་དུ་བྱ་བའི་གདུལ་བྱ་གསོན་པོ་གཞན་དག་ཅིག་གི་ཆེད་དུ་ཕྲ་མོ་ལ་ཡ་དེ་ནི་འཕོ་བ་སྦྱོང་རིམ་བྱས་ནས། དེ་འདྲའི་པར་རུ་མི་འདུག་པར་སྦྱོང་བྱེད་ཡོང་པའི་སྐབས་སུ་དེ་ནི་ཚིག་ཁ་དེ་ཚོ་ཐམས་ཅད་ཀྱི་དོན་དག་ཚིག་ཁ་དེ་བཞུགས་དགོས་ཀྱི་ཡོད་རེད་བ། ཚིག་ཁ་བཞུགས་ཁ་བཞུགས་བྱེད་ཡོང་དུས་ཙ་ནས་འདི་ན་ནམ་ཞིག་ཚེ་ཡི་དུས་བྱས་ཚེ། འདི་རྣམ་ཤེས་བདེ་ཞིང་འཕོ་བར་བྱིན་གྱིས་རློབས་ཟེར་འདི། འདི་ན་ཟེར་དུས་ཙ་འདི་གདུལ་བྱ་དེ་རིང་ངས་འཕོ་བ་སྦྱོང་རིམ་བྱས་ནས་གཏད་ས་བྱས་པའི་སློབ་མ་འདི་ན། དུས་ནམ་ཞིག་གི་ཚེ་འཆི་བའི་དུས་ཀྱི་ཚེ་གསུངས་དུས་ཙ་ནས་འཆི་བ་དུས་ལ་བབས་ཤིང་། བབས་པ་དེའི་བར་དུ་ལ་དེ་རྣམ་ཤེས་བདེ་གཤེགས་ལ་འཕོ་དགོས་ཀྱི་མེད། འཆི་བ་དུས་ལ་བབས་པ་དེ་བའི་ཚེ་འཆི་སྲིད་ངོ་མ་འཕོ་བ་གཏད་པའི་དུས་ངོ་མ་དེ་མ་ནོར་བ་དེའི་ཚེ་ན། དེ་ནི་རྣམ་ཤེས་བདེ་གཤེགས་འཕོ་བར་བྱིན་གྱིས་རློབས་ཟེར་ནས་ཁོང་གིས་གསོལ་འདེབས་དེ་འདྲའི་གསུང་སྲོལ་ཡོད་པ་ཡིན་དུས། དེའི་གསུང་སྲོལ་ཡོད་པ་དེ་གང་ཟག་ཁ་ཤས་ཀྱིས་ཡང་ཉན་འདུག་དུས་རྗེ་བླ་མས་གསུངས་པའི་གི་དོན་དག་དེ་ཅི་ཡིན་དེ་ཧ་དེ་མ་གོ་ནས། བརྡ་མ་འཕྲོད་པ་བཟུང་ནས་ད་ལྟ་ཁ་ཅིག་གིས་འདི་སྣང་ནམ་ཞིག་ཚེ་ཡི་དུས་བྱས་ཚེ། རྣམ་ཤེས་བདེ་གཤེགས་འཕོ་བར་བྱིན་གྱིས་རློབས་ཟེར། འདི་སྣང་ཟེར་ཡ་ལ་སོགས་པ་དང་། འདི་སྣང་ནམ་ཞིག་ཟེར་རྒྱུ་དེ་སོགས་ཐམས་ཅད་ཀྱི་ཚིག་དེ་གོ་བརྡ་གསལ་པོ་མ་འཕྲོད་པ་བྱས་ནས་མི་མཁས་མཁས་མདོག་བྱེད་མཁན་ཁ་ཤས་ཀྱིས། དེ་ནང་ཆེན་གྱི་འཕོ་བའི་གི་ཚིག་ཀ་འདི་སོགས་ཐམས་ཅད་ཀྱི་བཞུ་སྟངས་འདྲ་མི་འདྲ་བྱེད་མཁན་དེ་འདྲའི་གི་ལུགས་སྲོལ་སྐྱེ་བོ་བར་སྐབས་དེ་ལ་དེ་འདྲའི་ར་ར་རེ་རེ་བྱུང་འདུག་གསུངས་པ་རེད། ཁ་ཅིག་གིས་འདི་སྣང་ནམ་ཞིག་དང་འདི་ནི་ནམ་ཞིག་སོགས་ཚོ་དེ་ནི་འདོན་པ་ནི་ཅུང་ཟད་མ་དག་པ་ཡིན། འདི་མ་དག་གམ་སྙམ་མོ་གསུངས། སོགས་ཐམས་ཅད་ད་ཅི་སོ་སོའི་གོ་བརྡ་མ་འཕྲོད་པ་རེད་མ་གཏོགས་བརྒྱུད་པའི་གི་རྗེ་བླ་མའི་གསུང་ངོ་མ་དེ་མ་རེད་ལ། གནམ་ཆོས་ཀྱི་དེ་ནི་འཕོ་བའི་གི་དགོངས་དོན་ངོ་མ་དེ་འདྲའི་མ་རེད་གསུངས་པ་རེད། ད། བདག་གཞན་ཐམས་ཅད་མཚུངས་པ་དུས་གཅིག་ཏུ་འབྱུང་གི་ཡོད་པ་ཡིན་ན་ནི། བདག་སོགས་ནམ་ཞིག་འཆི་བའི་དུས་བྱས་ཚེ། རྣམ་ཤེས་བདེ་གཤེགས་འཕོ་བར་བྱིན་གྱིས་རློབས་ཟེར་དགོས་ཀྱི་ཡོད་རེད། རང་ཉིད་སྦྱོང་བ་སྔོན་དུ་འགྲོ་ཚར་སྦྱོང་མི་དགོས་ཀྱི། དེ་རིང་སློབ་མ་འཁོར་འདི་དག་ཐམས་ཅད་གཅིག་པུ་གི་ཆེད་དུ་ལ་ངས་དེ་ནི་པར་སྦྱོང་བྱས་ནས་སྦྱོང་གི་ཡོད་པ་ལྟ་བུ་དེ་འདྲ་ཡིན་ན་ནི། དེ་ནི་འདི་ན་ནམ་ཞིག་ཚེ་ཡི་དུས་བྱས་ཚེ། དེ་ནི་རྣམ་ཤེས་བདེ་གཤེགས་འཕོ་བར་བྱིན་གྱིས་རློབས་ཟེར་དེ་འདྲ་བྱས་ནས་ཁ་སྤོ་དགོས་ཀྱི་ཡོད་རེད་བ། དེའི་ཁ་སྤོ་མ་ཤེས་པའི་གང་ཟག་ད་དེ་ཚོ་ཐམས་ཅད་མི་ཤེས་ཤེས་མདོག་བྱེད་མཁན་ཐམས་ཅད་ཀྱི་ཏོག་ཙམ་གྱི་གོ་བ་ལེན་སྟངས་དང་། བརྡ་འཕྲོད་སྟངས་དེ་ནོར་ནས་དེ་འདྲའི་བཤད་ག་འདུག་ལུགས་སྲོལ་དེ་འདྲའི་དར་བསྡད་འདུག་གསུངས་པ་རེད་སྙམ་མོ་གསུངས་རེད། ད་དེ་ལྟར་ཡང་དང་ཡང་དུ་སྦྱོང་བ་སོང་ནས་མཐར་མཐར་འཇོག་གར་སོང་རེད། ད་དེ་འདྲའི་སྦྱོང་ཟེར་དུས་ཙ་ནས་སྦྱོང་རང་རང་སོ་སོ་གི་སྦྱོང་བའི་གི་མཐའ་མ་ཡིན་ནའང་འདྲ། ད་དེ་སྦྱོང་བའི་སྐབས་སུ་ཁ་ཚང་གོང་ནས་ཞུས་པ་ནང་གི་རེད། མདོར་ན་ཉི་མ་གཅིག་ལ་ཐུན་བཞི་རྣལ་འབྱོར་ལ་བསླབ་དགོས་དུས་ཐུན་མ་བཞི། ཐུན་དང་ཐུན་མཚམས་རྣམ་པ་བཞི། ཐུན་བཞི་ལ་ཕར་འཇོག་ཐུན་མཚམས་རྣམ་པ་བཞི་ལ་ཚུར་བྲིས། འོ་དེ་འདྲ་ཞིག་ད་སྦྱོང་བའི་གི་རྟགས་དང་མ་བྱུང་བར་དུ་སྦྱོང་དགོས་ཀྱི་སྦྱོང་དགོས་ཀྱི་རེད་བ། རྟགས་ཐིམ་དེ་པའང་འཕོ་བ་ཐེབས་ཟིན་པའི་གི་རྟགས་མ་ཐོན་བར་དུ་སྦྱོང་དགོས་ཀྱི་ཡོད་རེད་བ། དེ་སྦྱོང་དུས་ཉི་མ་དོ་ལ་སྦྱོང་དགོས་ན་ཉི་མ་རེ་རེ་ལ་དེ་ནི་ཐུན་མཚམས་བཞི་རེ་མར་བྲིས་དགོས་དུས་ཐུན་ཁར་མར་བྲིས་རིང་ཁ་ལྟ་བུ་དང་ད་ཡར་པར་ཁོག་དེ་ནང་ལ་དེ་ནི། སྐུ་ལྔ་ཡི་དབྱིངས་སུ་ལ་དེ་ནི་རྒྱས་བཏབ་པར་བྱེད་པའི་ཆེད་དུ་ལ། མ་འོངས་པ་ནམ་ཞིག་འཆི་བ་དུས་ལ་བབ་པ་དེའི་ཚེ་ན། དེ་ནི་རྒྱལ་བ་ཆོས་སྐུ་ལ་སོགས་པ་དེ་ཆོས་སྐུ་དང་གཅིག་དེ་ནང་གི་ངོ་བོ་ཉིད་སྐུ་དང་གཉིས། ཡེ་ཤེས་ཆོས་སྐུ་དང་གསུམ། ལོངས་སྤྱོད་རྫོགས་སྐུ་དང་བཞི། སྤྲུལ་པའི་སྐུ་དང་ལྔ་སྟེ་རྒྱལ་བ་སྐུ་ལྔ་གི་ངོ་བོ་ལ། སྐབས་དེ་དུས་བྱང་ཆུབ་པར་བྱེད་པའི་ཆེད་དུ་རང་ས་ཟིན་པའང་དབྱིངས་ཆོས་ཀྱི་རྒྱལ་ས་ངོ་མ་དེ་རྒྱལ་བ་སྐུ་ལྔ་གི་ངོ་བོ་ལ་བཙན་ས་ཟིན་པ་བྱེད་པའི་ཆེད་དུ་ལ། དེ་ནི་ད་ལྟ་ནི་བྱིན་རླབས་ཀྱི་རྒྱས་བཏབ་དགོས་པ་ཡིན་ནི་དེ་བཏབ་པ་བྱེད་པའི་ཆེད་དུ་ལ། དེ་ནི་དྲག་འདེགས་ཀྱི་སྟོབས་ཀྱི་སྒོ་ནས་ཕཊ་སྒྲ་རྣམ་པ་ལྔ་གྲག་དགོས་ཀྱི་རེད་གསུངས་པ་རེད། མཐའ་བཞག་རིང་ཁ་དེ་ན་ཐུན་བཞག་རིང་དུས་གང་ལ་ཕཊ་སྒྲ་ལྔ་གྲག་གསུངས་པ་རེད། དེ་ནང་གི་ད་ཕ་གི་གི་ཡང་ན་ཚེ་འདས་གཞན་ཅིག་ལ་དེ་རིང་སྤར་དགོས་ཡོད་ན། ད་ཐེབས་ཡོད་ནའང་དེ་རེད། ཐེབས་མེད་ནའང་དེ་རེད། ང་གི་མཚམས་བཞག་རན་ཡིན་བསམ་པ་ལྟ་བུ་ཅིག་མཚམས་བཞག་རན་དུས། མཚམས་བཞག་མ་རན་བར་དུ་ད་སྙིང་ཐིག་འཕོ་བ་ཡང་ནས་ཡང་དུ་བྱ་ཆོག་གི་རེད་བ། མདོར་ན་བྱ་སྟངས་དེ་གསོལ་འདེབས་དེ་ཐེངས་མ་བདུན་དང་བདུན་གཉིས་14་བདུན་གསུམ་21་སོགས་འདོན་ནས་ཡང་། ཧིག་ཀ་དེ་འོང་དེ་ནས་ཧིག་དེ་འོང་ཅིག་21་རེ་ཚར་བརྗོད། ཡང་གསོལ་འདེབས། ཁ་ཚང་གོང་ནས་ཞུས་པ་ནང་གི་ཡོངས་བཤགས་བྱས་ནས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྒྱལ་བ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་བ་ལྟ་བུ་དེ་ཐེངས་མ་གསུམ་ས་ནས་འོང་འགོ་མ་བཙུགས་ནས་ཡང་གསོལ་འདེབས་དེ་བསྒྲགས་ནས། སྦྱོང་བ་བྱེད། འོ་སྙིང་ཐིག་གི་འཕོ་ལུང་ཡང་ནས་ཡང་དུ་བྱ་སྦྱོང་བྱས་ཏེ་བཞག་བཏབ་ཚར་རྗེས་སུ་དེ་ནང་ཆོས་འཕོ་བ་སྤྲད་ན་འདྲ། རྫོགས་ཆེན་ནས་བརྗོད་པའི་གི་འཕོ་བ་སྤྲད་ན་འདྲ། བཀའ་བརྒྱུད་འཕོ་བ་ཚུར་བཞག་ནའང་རུང་འགྲིག་གི་རེད། མ་བཞག་ནའང་ཆོག་གི་རེད། ད་ཅི་རང་རང་སོ་སོ་རྣལ་འབྱོར་པ་ཐམས་ཅད་གང་འདོད་པ་དེ་འདྲ་བྱས་ན་གསུངས་རེད། དེ་ནས་མཐའ་མ་ད་མཐའ་བཞག་རེ་མཚམས་དང་ན་ཐུག་འོང་དུས་ཙ་ནས་ཡང་རྒྱལ་བ་སྐུ་ལྔ་གི་ངོ་བོ་ལ་དེ་ནས་རྣམ་ཤེས་དག་པའི་ཞིང་ཁམས་ལ་ད་ཡར་སྤར་བཞག་དགོས་ཀྱི་ཡོད་རེད། མ་འོངས་པ་ན་སྤར་རྒྱུ་ཅན་གྱི་རྒྱས་བཏབ་པའི་ཆེད་དུ་རྒྱས་འདེབས་གཅིག་པོ་མ་རེད། དེ་དུས་གོང་ཚད་དུ་ད་ཡར་སྤར་བཞག་དགོས་ཀྱི་ཡོད་རེད། དེ་ནས་སྐབས་དེ་དུས་སྤར་སྟངས་དེ་ཕཊ་སྒྲ་རྣམ་པ་ལྔ་གྲག་དགོས་ཀྱི་རེད་གསུངས་པ་རེད། ཕཊ་ཟེར་རྒྱུ་དེ་དྲག་འདེད་བྱས་ནས་ཐེངས་མ་ལྔ་བརྒྱབ་འོང་དུས། ཐེངས་དང་པོ་ཕཊ་སྒྲ་དྲག་པོ་གཅིག་བརྒྱབ་པ་དེ་གིས་དེ་ནི་ད་ཤི་བའི་ཚེ་འདས་རྣམ་པར་ཤེས་པའི་ངོ་བོ་དེ་འོད་དཔག་མེད་ཀྱི་ཐུགས་དང་གཉིས་སུ་མེད་པའི་ཐུགས་ཆོས་སྐུ་གི་ངོ་བོ་ལ་དེ་ནི་བྱང་ཆུབ་ནས་ཡོད་བསམ་པ་ལྟ་བུ་ལྷོད་ལྷོད་བྱས་ནས་བརྒྱབ། གཉིས་པ་དེ་ཕཊ་སྒྲ་གཉིས་པ་བརྒྱབ་འོང་གི་ཚེ་ན་དེ་ནི་རྒྱལ་བ་ཆོས་སྐུ་སྣང་བ་མཐའ་ཡས་ཐུགས་དང་གཉིས་སུ་མེད་པའི་ལོངས་སྐུ་ག་རེ་ཟེར་ག་རེ་དེ་གི་ངོ་བོ་ཉིད་སྐུའི་ངོ་བོ་ལ་བྱང་ཆུབ་ནས་ཡོད་བསམ་པ་ལྟ་བུ་གི་དམིགས་པ་བཟུང་ནས་བྱེད། ཐེངས་མ་གསུམ་པ་བརྒྱབ་པའི་གནས་སྐབས་ན་འོད་དཔག་མེད་ཀྱི་ཐུགས་དང་གཉིས་སུ་མེད་པའི་ཡེ་ཤེས་ཆོས་སྐུ་གི་ངོ་བོ་ལ་དེ་ནི་བྱང་ཆུབ་སྟེ་ཡོད་བསམ་པ་ལྟ་བུ་གི་དམིགས། དེའི་ཆེད་དུ་བརྒྱབ། ཐེངས་མ་བཞི་པའི་གི་སྐབས་སུ་འོད་དཔག་མེད་པའི་ཐུགས་དང་གཉིས་སུ་མེད་པའི་གི་ཐུགས་འདི་བདག་རྐྱེན་བྱས་ནས་བྱུང་བའི་གི་རྒྱལ་བ་ལོངས་སྐུའི་ངོ་བོ་ལ་བྱང་ཆུབ་ནས་ཡོད་བསམ་པ་ལྟ་བུ་དེའི་སྟེང་དུ་ཆེད་དུ་བརྒྱབ། ཕཊ་སྒྲ་ལྔ་པ་བརྒྱབ་པའི་སྐབས་སུ། དེ་ནི་འོད་དཔག་མེད་པའི་ཐུགས་དང་གཉིས་སུ་མེད་པའི་གི་ཐུགས་རྗེ་སྤྲུལ་པའི་སྐུ་ཡི་ངོ་བོ་ལ་དེ་ནི་བྱང་ཆུབ་པ་བྱས་ནས་ཡོད་བསམ་པ། ཐུགས་རྗེའི་ངོ་བོ་ལ་བཀོད་ནས་ཡོད་བསམ་པ་ལྟ་བུ། འོ་ད་དེ་འདྲའི་ཞེས་པའི་དམིགས་པ་རིམ་པ་བཞིན་དུ་བཟུང་ནས་ཕཊ་སྒྲ་རྣམ་པ་ལྔ་གྲགས། ལྔ་གྲགས་ཚར་བའི་གི་རྗེས་སུ། ད་རྒྱལ་བ་སྐུ་ལྔ་གི་ངོ་བོ་ལ་ཚེ་རྣམ་པར་ཤེས་པ་ཧྲཱིཿ་ཡིག་གི་མཚན་བཞག་རྒྱུ་ཅན་དེ་ད་རྒྱལ་བ་སྐུ་ལྔ་གི་ངོ་བོ་ལ་བྱང་ཆུབ་ནས་ཚར་ཡོད། བཀོད་ཚར་ཡོད། སངས་རྒྱས་ཀྱི་ས་རིན་པོ་ཆེ་ལ་དེ་རིང་ནས་འགྲེང་ཚར་ཡིན་བསམ་པ་ལྟ་བུའི་ཐག་གཅོད་ཀྱི་སྟེང་དུ་ཁྲེགས་ཆོད་ཀྱི་ལྟ་བ་ཡོད་ན་དེའི་ཐད་དུ་བྱུང་ནས། དེ་ནི་སྒོམ་པ་མཉམ་བཞག་བྱས་ནས་ད་སྐར་མ་འདྲ་བོ་གཉིས་རེ་གསུམ་རེ་དུས་ཚོད་ལོང་ག་ཚོད་ཡོད་པའི་གི་དུས་ཡུན་དེ་དུ་དཔག་ནས་དེ་དེའི་སྟེང་དུ་སྒོམ་པ་མཉམ་པར་བཞག་དགོས་ཀྱི་རེད་གསུངས་རེད། དེ་མཐའ་མར་རྗེས་ནས་རྗེས་ཐོབ་སྒྱུ་མའི་ལྷ་སྐུ་ལ་ཚུར་ལྡང་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཉམས་ལེན་ཆ་ཚང་ཅན་གྱི་འོ་དེ་ན་འགྲོ་ཐུབ་དགོས་མི་ཅིག་དེ་འདྲ་རེད་གསུངས་རེད། དེ་ནས་ཕཊ་སྒྲ་དེ་ལྔ་དྲུག་སུ་བརྗོད་ཀྱིན། དེ་ནས་གནས་ལུགས་སྤྲོས་པ་དང་བྲལ་བའི་གི་ངང་དུ་དེ་ནས་མཉམ་པར་བཞག་གསུངས་རེད། འོ་ད་མཉམ་པར་བཞག་ཟེར་རྒྱུ་ཅན་དེ་ཁྲེགས་ཆོད་ཀྱི་ལྟ་བ་ལ་སོགས་པ་དང་མདོར་ན་རྒྱལ་བ་སྐུ་ལྔ་གི་ངོ་བོ་དང་ནི་ལྷུན་རྫོགས་ལྷུན་རྫོགས་སུ་ཡོད་དགོས་པ་དེ་རེད་རྐྱེན། དེ་ནས་ཡ། ཆོས་རྣམ་པར་དག་པ་འཕོ་བའི་གི་རིམ་པ་འདི། རྐྱེན་རྣམ་པར་དག་པ་དགེ་བའི་བཤེས་གཉེན་ང་རང་གིས་ཅི་བྱས་ནས་ཚེ་འདས་ཀྱི་རྣམ་པར་ཤེས་པ་ད་སྔོན་མ་ཅན་གྱི་རྒྱལ་བ་སྐུ་ལྔ་གི་ངོ་བོ་ལ་དེ་ནས་ཡ་གཞི་ཆས་ལྷུན་རྫོགས་ཀྱི་སྟེང་དུ་ལ་ད། གཡས་ཆོས་ཀྱི་རྒྱལ་ས་དེ་རིང་ཟིན་པ་བྱེད་དགོས་ཡོད་བསམ་པ་ལྟ་བུ་དེ་འདྲའི་གི་སྟེང་དུ་ལ་ཐག་གཅོད་ཆོད་ཀྱི་ལྟ་བའི་ངང་ལ་དེ་ནི་ངང་ཞོག་ནས་མཉམ་པར་བཞག་ཆེ་དུས་ཆུང་དུས་དེའི་ཐོག་ལ་བཞག་གསུངས་པ་རེད། དེ་ནས་ད་རྡོ་རིང་ཞིག་མ་ཐོ་རྡོ་རིང་འགྲོ་རེད་བ། རྡོ་རིང་ཞིག་རིང་འོང་དུས་རྩ་ནས་རྡོ་སྟངས་དེ་ག་འདྲ་རེད་ཟེར་ན་གསུངས། དེ་ནས་སྤྱི་གཙུག་གི་ནི་བརྒྱུད་པའི་བླ་མ་ཐམས་ཅད་གཙོ་བོ་གསུམ་ལ་ཐིམ་གསུངས་རེད། ད་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་གང་ནས་ཡོད་པའི་མདོར་ན་རྒྱལ་བ་ཕྱོགས་བཅུའི་རྒྱལ་བ་ཐམས་ཅད། ཆོས་སྐུའི་རྒྱལ་བ་ཐམས་ཅད། ལོངས་སྐུའི་རྒྱལ་བ་ཐམས་ཅད། སྤྲུལ་སྐུའི་རྒྱལ་བ་ཐམས་ཅད། དེ་བཞིན་དུ་དཔའ་བོ་དང་མཁའ་འགྲོ་ཆོས་སྐྱོང་དང་སྲུང་མ། ཡེ་ཤེས་ཀྱི་མཁའ་འགྲོ་མ་ལ་སོགས་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རིང་བདག་ཉིད་ཀྱི་འཕོ་བ་སྦྱོང་བའི་ཆེད་དུ་འཕྲིན་ལས་འདི་མཛད་རོགས་ཡིན་ན་འདྲ། ཚེ་ལས་འདས་པའི་རྣམ་པར་ཤེས་པ་ཡར་འདྲེན་རོགས་བྱེད་པའི་གི་དུས་ཀྱི་འཕྲིན་ལས་དེའི་ཆེད་དུ་བབས་བསྡད་ཡོད་ན་འདྲ། ནམ་མཁའི་ཁམས་ཐམས་ཅད་ནོར་འདེབས་ཡོད་ད་ཚད་ཀྱི་རྒྱལ་བ་ཡེ་ཤེས་པ་ཐམས་ཅད། དེ་ནི་འདི་ན་འདུས་ནས་ཡོད་དགོས་པ་ཐམས་ཅད་མཐའ་ནས་རིམ་པ་བཞིན་དུ་ཚུར་འོད་ཀྱི་གོང་བུ་ལྟ་བུ་ཅིག་ཏུ་ཚུར་ཞུགས་དགོས། ཚུར་ཞུགས་དགོས། ཚུར་ཞུགས་དགོས། འོད་ཀྱི་གོང་བུ་ལ་ཐིམ། འོད་ཀྱི་གོང་བུ་ཐམས་ཅད་མཐའ་ཡང་དེ་ནི་ཡ་རྒྱལ་བ་སྐུ་གསུམ་པོ་དེ་གཙོ་བོ་དེ་གི་བསྟན་པ་གི་རྩ་རེ་གཙོ་བོ་གསུམ་ལ་ཐིམ་གསུངས་པ་རེད། གཙོ་བོ་གསུམ་པོ་དེ་སུ་རེད་ཟེར་ན་ཆོས་སྐུ་སྣང་བ་མཐའ་ཡས་དང་འཁོར། དེ་ནི་སྤྱན་རས་གཟིགས་དང་ད་ལྟ། འོ་ཕྱག་ན་རྡོ་རྗེ་དེ་རྣམ་པ་གསུམ་པོ་དེར་གཙོ་བོ་གསུམ་ལ་ཚུར་ཐིམ་གསུངས་རེད། གཙོ་བོ་གསུམ་གྱི་ནང་ནས་ཡང་གཙོ་འཁོར་གཉིས་བཤད་དགོས་ན་གཙོ་བོ་ཆོས་སྐུ་སྣང་བ་མཐའ་ཡས། ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་གཙོ་བོ་རེད། དེ་ནི་འཁོར་ནི་སེམས་དཔའ་རྣམ་པ་གཉིས་གསུངས་ཏེ། ད་སེམས་དཔའ་གཉིས་དེ་སྤྲུལ་པའི་སེམས་དཔའ་རེད་མ་གཏོགས་ངོ་མ་རང་མཚན་པའི་སེམས་དཔའ་མ་རེད། སངས་རྒྱས་ཚར་རྒྱུ་རེད། དོན་ངེས་པ་དོན་གྱི་ཐོག་ནས་སངས་རྒྱས་ཚར་བ་ཅན་གྱི་ཆོས་འཕགས་པ་སྤྱན་རས་གཟིགས་དང་དེ་གཅིག་གསང་བདག་ཕྱག་ན་རྡོ་རྗེ་གཉིས་པོ་དེ་རེད། དེ་གཉིས་ཀྱང་འོད་ཀྱི་གོང་བུ་དུ་ཚུར་ཞུགས་ནས་འོད་དཔག་མེད་ཀྱི་ཐུགས་ལ་ཚུར་ཐིམ་གསུངས་རེད། འོད་དཔག་མེད་ལ་ཚུར་ཐིམ། ད་འོད་དཔག་མེད་དེ་ཡང་འོད་ཀྱི་གོང་བུ་དུ་གྱུར་ཏེ་རང་གི་སྤྱི་ནི་དེ་ནི་རང་གི་གཞུང་གི་ཡོད་ན་རང་གི་སྤྱི་གཙུག་ལ་ཐིམ་ནས་མར་ཞུགས་སོང་བསམ་པ་ལྟ་བུ་དང་། འོ་ཚེ་འདས་ཤི་བོ་གཅིག་གི་ཆེད་དུ་ཡིན་ན་ཚེ་འདས་ཤི་བོ་གི་ལུས་ལ་མར་ཐིམ་སོང་བསམ། དེའི་འོད་ཀྱི་གོང་བུ་དེ་ཚེ་འདས་ཤི་བོ་དང་རང་ཉིད་གང་རུང་ལ་ཐིམ་ཚར་བའི་གི་རྐྱེན་བྱས་པ་ལ་བརྟེན་རང་ཡང་འོད་ཀྱི་གོང་བུ་དུ་ཞུགས་ཏེ་ཅི་ཡང་མེད་པ་སྟོང་པ་ཉིད་ཀྱི་དབྱིངས་སུ་ད་རྒྱས་ཏེ། སེམས་ཅན་ཐམས་ཅད་ཚུར་འོང་ས་ཐམས་ཅད་ཡང་། བར་དོ་སྟོང་པ་ཉིད་ལས་ཚུར་བྱུང་འཇུག་ཅིང་གི་རེད། ཕར་ལ་རྒྱས་གཏད་ས་རྒྱུ་མཚན་དེ་ལ་བརྟེན་ནས་ཚུར་གྱི་སྤྱན་རས་སྒང་ཚད་ཐམས་ཅད་སྟོང་པའི་ངང་ལས་ཚུར་དུ་སྒང་དགོས་རྒྱུ་ཅན་དོན་དག་དེ་རེད། ཕར་ཤི་ནས་ཚང་མ་མེད་འགྲོ་ས་དེའང་སྟོང་པ་ཉིད་ཀྱི་དབྱིངས་སུ་ལ་ཕར་ལོག་འགྲོ་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཤི།